སྤྱི་མཐུན་ཚོགས་པའི་དངུལ་གཉེར་ཕག་བསམ་ལགས་ནས་སྤྱི་མཐུན་ཚོགས་པའི་རྩིས་ཁྲ་སྒྲོག་སྦྱང་གནང་རྒྱུ། ཚང་མ་ཡག་པོ་ཞིག་གསན་རོགས་གནང་། འདི་རྩིས་ཁྲ་འདི་གལ་ཆེན་པོ་རེད། རང་ཅག་རྣམས་ལ་བཀའ་དྲིན་ལྷག་པར་དུ་ཆེ་བའི་ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྒོ་གསུམ་གུས་པ་ཆེན་པོས་གུས་ཕྱག་སྔོན་དུ་ཕུལ་བའི་ཐོག་ནས། ད་ལན་འདིར་ཆིབས་བསྒྱུར་གནང་བའི་སྐུ་མགྲོན་ཚང་མ་ལོ་དང་སེར་སྐྱ་མི་མང་ཚང་མ་ལོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ད་ལན་བོད་རིགས་སྤྱི་མཐུན་ཚོགས་པའི་རྩིས་ཁྲ་དེ་ཕྱི་ལོ་2025ཕྱི་ཟླ་དང་པོའི་ཕྱི་ཚེས་1ནས་ཕྱི་ལོ་2025ཕྱི་ཟླ་11གི་ཕྱི་ཚེས་30བར་གྱི་ཨ་ནི་རྩིས་ཁྲ་སྙན་སྒྲོན་ཞུ་གི་ཡིན། ཐོག་མ་དེ་ལ་ཞལ་འདེབས་ཁག་ནས་བྱུང་བ་64315དང་པེ་ཤ་28། ཚོགས་ཁང་ང་ཚོ་གཡར་གྱི་ཡོད་རེད། ཚོགས་ཁང་གཡར་གླ་ནས་བྱུང་བ་616,660། ཨ་ནི་དཔལ་འབྱོར་འདུ་འགོད། དཔེར་ན་ང་ཚོ་མོག་མོག་བཟོས། ཨ་ནི་གཟའ་ཉི་མ་ཁྲོམ་ལ་མོག་མོག་བཙོང་ཡས་དང་། དེ་དེ་བཞིན་གྱི་ང་ཚོ་ཡང་དཔལ་འབྱོར་འདུ་འགོད་ཁག་ཚང་མ་བསྡོམས་པའི་དེ་ལ་202,848། བསྡོམས་པས་ཨ་ནི་92570དང་པེ་64 འདི་བྱུང་འདི་བྱས། ད་སོང་དེ་རིང་སོང་དེ་ལ་རྩིས་ཞིབ་དེ་ལ་ཨ་ནི་9775། ད་དུང་ཚང་མ་སོང་བྱས། ཨ་ནི་ཚོགས་ཁང་གི་ཨིན་ཤུ་རན་སི་དང་ཨ་ནི་དེ་ཚོ་ལ་14406དང་པེ་98། དེ་ནི་ཚོགས་ཁང་ལ་ཨ་ནི་བཟོ་བཅོས་ཏག་ཏག་དེ་ཚོ་ཆེད་དུ་28541དང་པེ་99། དེ་ནི་ད་ང་ཚོ་དཔལ་འབྱོར་འདུ་འགོད་སྐབས་ལ་འགྲོ་སོང་འགྲོ་གི་རེད་བ། དེ་ཚོ་ཆེད་དུ་95,428དང་པེ་25། དེ་ནི་ལས་བྱེད་ཁག་གསུམ་ལ་གླ་ཆ་དེ་ལ་78,104དང་པེ་79། བསྡོམས་པའི་སོང་དེ་ལ་506,257དང་པེ་82། ད་བྱུང་སོང་ཁ་འཐབ་ནས་ལྷག་མ་དེ་ལ་302,6,312དང་པེ་ཤ་82། ཨ་ནི་རྣམ་པ་ཚོ་ཞིབ་ཕྲ་མཁྱེན་འདོད་ན་སྤྱི་མཐུན་ཚོགས་པའི་ཡིག་ཚང་ལ་ཕེབས་རོགས་གནང་ཞུ་ཡིན། ཐུགས་རྗེ་གནང་། ཐུགས་རྗེ་གནང་། ཕག་བསམ་ལགས།